དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ལྟད་མོ་ཆེ་ཆུང་ཡིན་པའི་100 200། དེ་ནས་བརྗེ་བའི་གཅིག་ལ་བཟོ་ཡོད་དེ་ངས་དེ་ངས་དེ་ད་སྤུས་ཚད་དང་དེ་ནས་གཙང་ལུགས་ལ་འགྱུར་བ་ཆུང་དུ་མ་འགྲོ་བའི་ཐོག་ནས། དེ་ནས་ལྡབ་གཅིག་ཙམ་མ་ནས་ཆུང་རུ་ག་འདྲ་སེ་བཏང་དགོས་ཡོད་མེད་འོ་དེ་སྐོར་བཤད་ཡིན། ད་དཔེར་ན་ལྟད་མོ་གཅིག་ལ་MB་160ཡོད་པ་ཆ་བཞག་ད་དེ་མ་འགྱུར་བ་བཏང་པ་ཡིན་ན་ཨ་ནི་MB་60ནང་ལ་བཟོ་ཐུབ་ཀྱི་རེད། ཐབས་ཤེས་དེ་དེ་ནས་གློག་ཀླད་ཁོ་ན་ནང་མ་གཏོགས་དེ་ནས་ཁ་པར་ལ་སོགས་པ་ནང་ཡོང་གི་མ་རེད། དེ་ནས་ད་ག་ནང་བཞིན་དེ་ནས་ཡུ་ཊུབ་དང་དེ་ནས་ངོ་དེབ་ལ་སོགས་པ་ནས་ཕབ་ལེན་བྱེད་འཇོག་གི་ལྟད་མོ་དེ་གི་དེ་མཉེན་ཆས་དེ་བཤུས་ནས་དེ་ནས་མར་ལྟད་མོ་ཆུང་རུ་བཏང་ཐུབ་ཀྱི་མ་རེད། ད་མཉེན་ཆས་དེ་ཕབ་ལེན་བྱེད་པ་ལ་དེ་ནས་དེ་ལ་འགྲོ་དགོས་རེད། དྲ་ཚིགས་དེ་དེ་འདྲ་མདུན་ལ་མཐོང་ནས་དྲ་ཚིགས་དེ་ག་ལ་འགྲོ་སྟངས་དེ་ཕབ་ལེན་བྱེད་ཐུབ་ཀྱི་རེད། དེ་ནས་མཉེན་ཆས་དེ་མིང་ལ་ཧེན་བྷི་རེག་ལབ་འདུག་དེ་ནས་དེ་ལ་སྐར་ཁུང་དང་ད་གར་ཝིན་ཌོ་ཡིན་པ་ཡིན་ན་ཨ་ནི་དེ་ག་ལ་ཌའུན་ལོཌ་ལབ་ཡ་ཞིག་འདུག་དེ་ག་ལ་གནས་བརྒྱབ་པ་ཡིན་ན་དེ་ནས་ག་དུས་ཕབ་ལེན་བྱེད་འགྲོ་གི་རེད། ད་གལ་སྲིད་སྐར་ཁུང་མ་ཡིན་གྱི་ཀུ་ཤུ་དང་དེ་མ་ཡིན་གྱི་དེ་འདྲ་ཡིན་པ་ཡིན་ན་དེ་ལ་ནི་ཨོ་དར་པི་ལེཊ་ཕོམ་ལབ་ཡ་ཞིག་འདུག་དེ་ག་ལ་གནས་ཡ་རེད། དེ་ག་ཅིག་གནས་ན་དེ་ནས་ཀུ་ཤུ་དང་ཀུ་ཤུ་ག་རེ་དགོས་ན་ཚང་མ་ཐོན་འོང་ད། འོ་དེ་དེ་ནས་མར་ཕབ་ལེན་བཟོ་ཡ་རེད། ད་དེ་ནས་ངས་ལྟད་མོ་ཁ་ཤས་ཅིག་བསྒྲིགས་ཡིན། དེ་དཔེར་ན་ད་དཔེ་མཚོན་རེ་ཞིག་སྟོན་པ་ཡིན་ན། ད་དེ་ནས་དེ་ནང་ལ་ཡོང་པ་ཡིན་ན། དེ་ད་ལྟ་ལྟད་མོ་དེ་ཆེ་ཆུང་དེ་MB་200ཡོད་རེད། MB་200། དེ་ནས་ད་དེ་ཕར་བཟོ་རྒྱུ་དེ་དེ་རེད། ད་མར་ཆུང་བཏང་རྒྱུ་དེ་རེད། ད་དེ་ཁོ་གཉིས་བསྡུར་བ་བྱས་པ་ཡིན་ན། ད་ཁོ་MB་200གཉིས་གཙང་212ཡོད་རེད། ད་དེ་གཉིས་ཆེ་ཆུང་དང་གཙང་ལོས་ཚང་མ་གཅིག་པ་གཅིག་རྐྱང་ཡོད་རེད། ཡིན་ན་ཡང་དེ་ལྟད་མོ་དེ་ག་རེ་ཟེར་དུས་57ལས་ཚར་རེད། དེ་MB་57མར་ཆུང་རུ་འགྲོ་ཚར་རེད། ད་དེ་ག་འདྲས་སྒྲིག་དགོས་ཡོད་མེད་དེ་སྐོར་བཤད་ཡ་ཡིན། ད་ཡུ་ཊུབ་དང་ངོ་དེབ་ལ་སོགས་པ་མ་གཏོགས་ཡར་རྒྱག་ཚུལ་དེ་མང་ཆེ་དེ་འདྲས་བཟོ་ཡོད་དགོས་རེད། མར་ཆུང་བཏང་ཚར་འགྲོ་གི་རེད། བྱས་ཙང་ཁྱོད་རང་གིས་ད་ལྟད་མོ་སོ་སོ་རྒྱན་འཇོག་འདྲ་བོ་དེ་འདྲས་དང་སི་ཌི་དེ་འདྲས་ཚུར་བཤུས་ཉོ་འདྲ་བོ་དེ་འདྲས་ཡིན་ན་མ་གཏོགས་འདི་ཐ་གི་བེད་སྤྱོད་བཏང་ཡོད་མ་རེད། ད་མཉེན་ཆས་དེ་དུ་དེ་ལ་ཧེན་བྷི་རེག་ལབ་ཡ་ཞིག་འདུག་འོ་དེ་མཉེན་ཆས་དེ་ཁ་ཡ་བྱེད་རོགས། ད་དེ་ནས་དེ་ལ་ཨོ་པན་སོར་སི་ལབ་ཡ་ཞིག་འདུག་དེ་ག་ལ་ཅིག་གནས། དེ་ནས་དེ་ག་ལ་ད་ལྟད་མོ་ག་རེ་མར་ཆུང་རུ་བཏང་དགོས་ཡོད་པ་ཡིན་ན་དེ་ག་ལ་ཅིག་གནས། དེ་ནས་དེ་འོག་ལ་ཨོ་པན་ལབ་ཡ་ཞིག་འདུག་དེ་ག་ལ་ཅིག་གནས། འདུག་སེ་ཁོ་ཁ་ཡ་བྱེད་འོང་ད། དེ་ནས་འདུག་སེ་ཁ་ཡ་བྱེད་འོང་དུས་དང་པོ་དེ་ལ་པིག་ཅར་ལབ་ཡ་ཅིག་ཡོད་རེད། ད་ཁོ་འབྲི་ཡ་མང་པོ་ཞིག་འདུག་ཡིན་ན་ཡང་ད་དང་པོ་དེ་ལ་པིག་ཅར་ལབ་ཡ་ཞིག་འདུག་དེ་ག་ལ་ཡོང་། དེ་ནས་དེ་ལ་ད་ལྟ་ཨོ་ཊོ་མེ་ཊིག་བཞག་ཡོང་དུས་སྒང་དང་འོག་གཉིས་དེ་ཏོག་ཙམ་ད་སྦག་འགྲོ་གི་རེད་ཁོ་ཚོ། བྱས་ཙང་དེ་མ་སྦག་ཡ་བཟོ་བ་ལ་ནི་ཀ་སི་ཊ་མར་ལབ་ཡ་མར་ཡོང་། འདི་གཉིས་ཀ་ཀླད་ཀོར་ཀླད་ཀོར་བཞག་དགོས་རེད། ཀླད་ཀོར་ཀླད་ཀོར་བཞག་དེ་ནས་དེ་ལ་ཚུར་ཡོང་། དེ་ཚོ་ཞེ་དྲག་འགྲིག་དགོས་མ་རེད། དེ་ནས་ཝི་ཌི་ཡོ་ལབ་ཡ་དེ་ཡོང་། དེ་ནས་དེ་ལ་20དང་22ཡིན་དེ་འདྲ་བཞག་འགྲིག་གི་རེད། དེ་ནས་དེ་སྒང་ལ་ཨ་ནི་ཝེབ་ལབ་ཡ་ཞིག་འདུག་དེ་ག་ལ་ཅིག་གནས། དེ་ག་ལ་འགྲིག་ཐག་བཅད་ན་དེ་ནས་ཕན་ཐོགས་ཀྱི་རེད། དེ་ནས་སྐད་དེ་ཚོ་རང་འཇགས་བཞག་དེ་ནས་དེ་ཚོ་ཞེ་དྲག་གཞན་ཞེ་དྲག་འགྲིག་མི་དགོས་པ་བྱས། ད་འདི་ཚང་མ་འགྲིག་ཚར་བ་ཡིན་ན་དེ་ལ་བྷ་རོ་ཛར་ལབ་ཡ་ཞིག་འདུག་དེ་ག་ལ་ཅིག་གནས། དེ་ནས་ད་ལྟད་མོ་མར་ད་དེ་བཟོ་དགོས་ར། ད་མར་ཆུང་རུ་བཏང་དུས་ས་ཆ་ད་ག་པར་བཞག་དགོས་ཡིན་ན་དེ་ག་ལ་ཅིག་བདམས། དེ་ནས་དེ་ལ་སོ་སོ་ལྟད་མོ་དེ་གི་མིང་ག་རེ་དྲན་དེ་བྲིས། དེ་ནས་སེབ་ལབ་ཡ་ཞིག་གནས། ནས་སེབ་ལབ་ཡ་གནས་ཚར་དུས་ད་ད་གིན་དེ་ག་པར་ཡོད་མེད་ས་ཆ་དེ་ག་ཤར་སོང་། འདུག་སེ་སླེབས་ཚར་དུས་དེ་ལ་ཨ་ནི་སི་ཊར་ལབ་ཡ་ཞིག་འདུག་འོ་དེ་ག་ཅིག་གནས་ཀྱང་འགྲིག་གི་རེད། དེ་ནས་ཟུར་དུ་བ་ཡང་ལྟད་མོ་ཅིག་ཡང་གཞན་པ་འདྲ་བོ་དེ་འདྲ་མར་སྒྲིག་དགོས་ན་མང་པོ་སྒྲིག་ཡ་ཡོད་རེད། དེ་ནས་ད་ག་ནང་བཞིན་འདྲ་མི་འདྲ་མང་པོ་སྒྲིག་ཡ་ཨ་ཙི་པུ་ར་དང་ཁ་པར་དང་དེ་ནས་དེ་འདྲ་གི་དེ་འདྲ་གི་རེད་འདུག་འོ་དེ་འདྲ་རེད་ཞུ་ཡ་ཡིན།